རྣམ་པ་ཚོ་སྐུ་ཁམས་བཟང་། ཕྱི་ལོ་2013་ལོའི་ཟླ་3་པའི་ཚེས་21་གཟའ་ཕུར་བུའི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་མཁན་སི་ན་ཡ་མཚོ་ཡིན། ཐོག་མར། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་དེ་རིང་དཀྱིལ་ཤར་ཡུལ་གྲུའི་ནུབ་མཚོ་ཁ་རུ་ཕེབས་ཏེ། པ་ལེ་སི་ཐན་གྱི་སྲིད་འཛིན་མེ་ཧ་མུད་ཨ་བྷཱས་དང་མཇལ་འཕྲད་གནང་ཡོད་པ་རེད། གཟའ་ཕུར་བུའི་ཉིན་ནུབ་མཚོ་ཁའི་གྲོང་ཁྱེར་ར་མ་ལ་རུ་ཕེབས་སྐབས་སྲིད་འཛིན་ཨ་བྷཱས་ཡིས་སྣེ་ལེན་གནང་། སྲིད་འཛིན་ཨོ་བྷ་མས་ཨི་སི་རལ་དང་པ་ལེ་སི་ཐན་གཉིས་རང་བཙན་རྒྱལ་ཁབ་གཉིས་ཞི་བདེ་མཉམ་གནས་དགོས་སྐོར་སླར་ཡང་སྐུལ་མ་གནང་འདུག་དེ་བཞིན་ཨ་རིའི་སྲིད་འཛིན་གྱིས་པ་ལེ་སི་ཐན་གྱི་སྲིད་བློན་དང་མཇལ་རྒྱུ་མ་ཟད། གཞོན་སྐྱེས་ཚོ་དང་ཡང་མཇལ་འཕྲད་གནང་རྒྱུ་ཡིན་འདུག་པ་ལེ་སི་ཐན་གྱི་ར་མ་ལ་རུ་མ་ཕེབས་གོང་ཁ་ས་ཨི་སི་རལ་དུ་ཕེབས་སྐབས་ཡུལ་གྱི་སྲིད་བློན་དང་སྲིད་འཛིན་གྱིས་སྣེ་ལེན་གནང་བ་དང་། ཨ་རིས་རོགས་རམ་བྱས་པའི་ཨི་སི་རལ་གྱི་ནུས་ཤུགས་འཕུར་མདའ་འགོག་རྒྱུའི་འཕྲུལ་ཆས་གཟིགས་ཞིབ་དང་། ཨི་རན་གྱི་རྡུལ་ཕྲན་ལས་གཞི་དང་སི་རི་ཡའི་དཀའ་རྙོག་སྐོར་སྲིད་འཛིན་ཨོ་བྷ་མས་གླེང་སློང་གནང་འདུག་སྐུ་ཞབས་ཨོ་བྷ་མ་2009་ལོར་སྲིད་འཛིན་གྱི་ལས་འཁུར་བཞེས་པ་ནས་བཟུང་ད་རེས་ཨི་སི་རལ་དུ་ཕེབས་པ་ཐེངས་དང་པོ་ཡིན་པ་རེད། ཡང་སྲིད་འཛིན་མཆོག་གིས་འཚམས་གཟིགས་གནང་བའི་སྐབས་སུ་འབྲེལ་ཡོད་ཉེན་རྟོག་པས་བཤད་ན། གྷ་ཛ་ལུང་གཤོང་ནས་ཨི་སི་རལ་གྱི་ལྷོ་ཕྱོགས་སུ་མེ་ཤུགས་འཕུར་མདའ་གཉིས་འཕེན་ཡོད་ཀྱང་མིའི་ཚེ་སྲོག་ལ་གནོད་པའི་གནས་ཚུལ་གང་ཡང་ཐོན་མེད་པ་རེད། དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བཞུགས་སྒར་རྡ་རམ་ས་ལ་ནས་ལྡི་ལི་གསར་པར་ཆིབས་བསྒྱུར་མཛད་འདུག་དྲ་རྒྱ་གཞིར་བཟུང་བྱས་ན་རིང་མིན་ཚེས་25་ནས་26་བཅས་ཉིན་གཉིས་ཀྱི་རིང་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་ར་ཝང་ལར་སངས་རྒྱས་ཀྱི་སྐུ་བརྙན་ཞིག་དབུ་འབྱེད་མཛད་པ་དང་དུས་མཚུངས་ཚེ་དབང་དང་གསུང་ཆོས་སོགས་སྩལ་རྒྱུ་ཡིན་པ་དང་། སྐབས་དེར་མངའ་སྡེའི་གནད་ཡོད་དཔོན་རིགས་རྣམས་ཕེབས་རྒྱུའི་འཆར་གཞི་ཡོད་འདུག་ཡང་གཟའ་ཕུར་བུའི་ཉིན་རྒྱ་གར་བཞུགས་སྒར་རྡ་རམ་ས་ལར་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་མཆོད་འབུལ་སྨོན་ལམ་ཞིག་ཚོགས་འདུག་གཞུང་འབྲེལ་མཆོད་འབུལ་སྨོན་ལམ་གྱིས་ཉེ་བའི་ཆར་རང་ལུས་མེར་བསྲེགས་ཏེ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་མདོ་སྨད་མཛོད་དགེ་རྫོང་གི་དཀོན་མཆོག་དབང་མོ་དང་རྔ་བ་ཀིརྟི་དགོན་གྱི་གྲྭ་བློ་བཟང་ཐོགས་མེད་གཉིས་གཙོས་བོད་བསྟན་སྲིད་ཀྱི་དོན་དུ་རང་སྲོག་ལོངས་སྤྱོད་བློས་བཏང་མཁན་བོད་ཕྱི་ནང་གི་མི་འདས་གསོན་ཡོངས་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་རྗེས་དྲན་ཞུས་པ་ཡིན་འདུག་ཡང་ཉེ་ཆར་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གིས་ཉི་ཧོང་དང་མཉམ་ལས་བྱས་ཏེ་ཤར་རྒྱ་ནག་རྒྱ་མཚོའི་ནང་རྩོད་གླེང་ཡོད་པའི་གླིང་ཕྲན་ལ་རྒྱ་ནག་གིས་ཧམ་འཛུལ་རིགས་བྱས་ཚེ་དེ་འགོག་རྒྱུ་ཡིན་ཅེས་གསལ་བསྒྲགས་ཤིག་སྤེལ་བ་དེའི་ཐད་གནད་དོན་དབྱེ་ཞིབ་པས་རྒྱ་ནག་ལ་གློ་བུར་ཐོལ་རྒྱག་ལ་ཉེན་ཁ་ཁ་རི་ཁ་ཐུག་ཞིག་བཏང་བ་ཞིག་ལ་མཐོང་ཡོད་འདུག་འདི་ག་VOA་ལ་གཟའ་ལྷག་པའི་ཉིན་ཨ་རིའི་རྒྱལ་སྲུང་ལས་བྱེད་པ་ཞིག་གིས། བདུན་ཕྲག་འདིའི་ནང་ཉི་ཧོང་གི་རང་སྲུང་དམག་གི་འགོ་འཛིན་དང་ཨ་མི་རི་ཀའི་ཞི་བདེ་རྒྱ་མཚོའི་བཀོད་འདོམས་དམག་སྤྱི་གཉིས་ཀྱིས་གལ་སྲིད་རྒྱ་ནག་གིས་རྩོད་རྙོག་ཡོད་པའི་གླིང་ཕྲན་ལ་བཙན་འཛུལ་རིགས་བྱས་ཚེ་གླིང་ཕྲན་ཚུར་ལེན་རྒྱུ་འཆར་གཞི་ལེན་གྱི་ཡོད་རེད་ཅེས་གསུངས་པ་དང་ཆབས་ཅིག་གནས་ཚུལ་དེ་ཉི་ཧོང་གི་ནི་ཀེ་ཟེར་བའི་ཚགས་པར་ཞིག་གི་ནང་ཐོན་ཡོད་པ་རེད། དེ་རིང་གཟའ་ཕུར་བུའི་ཉིན་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་རྒྱལ་ཁབ་གསུམ་པ་ཞིག་གིས་བར་འདུམ་བྱས་ཀྱང་རྒྱ་ནག་གིས་ཏའེ་ཡུ་ཞེས་འབོད་པའི་གླིང་ཕྲན་དེའི་བདག་དབང་རྒྱ་ནག་གིས་བློས་གཏོང་གི་མིན་ཅེས་བརྗོད་འདུག 钓鱼岛是中国的固有领土。 ཧོང་ལི་ཡིས་གནས་ཚུལ་དེ་རིགས་ཐད་རྒྱ་ནག་ལ་ཧ་ཅང་གི་དངངས་འཚབ་ཡོད་པ་དང་། ཏའེ་ཡུ་གླིང་ཕྲན་ནི་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་མངའ་ཁོངས་ཡིན། རྒྱ་ནག་གཞུང་ལ་རྒྱལ་ཁབ་མངའ་ཁོངས་ཀྱི་སྲུང་རྒྱུའི་བསམ་བློ་དང་ནུས་པ་གཉིས་ཀ་ཡོད་ལ། ཕྱི་ཡི་གནོན་ཤུགས་ཀྱིས་ཤུགས་རྐྱེན་གང་ཡང་སྤྲོད་མི་ཐུབ་ཅེས་འགྲེལ་བརྗོད་བྱས་འདུག་ཨ་མི་རི་ཀའི་གཞུང་གིས་ཉི་ཧོང་དང་ཨ་རིའི་རྒྱལ་སྲུང་མཐུན་གྲོས་ཤིག་ལ་བརྟེན་ནས་གླིང་ཕྲན་ཆུང་ངུ་དེ་སྲུང་རྒྱུ་ཉི་ཧོང་ལ་དགོས་གལ་བྱུང་ན་ཨ་རིས་རོགས་རམ་སྤྲོད་དགོས་ཀྱི་ཡོད་ལུགས་བསྐྱར་ནས་ཡང་དུ་བཤད་ཀྱི་ཡོད་ཀྱང་། ཨ་མི་རི་ཀའི་གཞུང་གིས་གླིང་ཕྲན་གྱི་བདག་དབང་སུ་ལ་ཡོད་མིན་ཐད་ཕྱོགས་སུ་ལ་ཡང་རྒྱབ་སྐྱོར་བྱེད་ཀྱི་མེད་ཅེས་ནན་བརྗོད་གནང་གི་ཡོད་པ་རེད། ཡང་ཁ་སང་ལྷོ་ཀོ་རི་ཡའི་དབུས་དངུལ་ཁང་དང་གསར་འགྱུར་བརྙན་འཕྲིན་ཁང་མང་པོ་ཞིག་གིས་ལས་ཁུངས་ཀྱི་ཀམ་ཕིའུ་ཊར་རམ་གློག་ཀླད་སྒོ་རྒྱག་དགོས་པའི་དྲ་རྒྱའི་གཏོར་རྒོལ་གྱི་འབྱུང་ཁུངས་དེ་རྒྱ་ནག་ནས་ཡིན་པ་ལྷོ་ཀོ་རི་ཡའི་གཞུང་གིས་བརྗོད་འདུག་འོན་ཀྱང་ལྷོ་ཀོ་རི་ཡའི་འབྲེལ་མཐུད་ལྷན་ཁང་གིས་གཟའ་ཕུར་བུར་བྱུང་བའི་གཏོར་རྒོལ་དེ་སུས་བཏང་མིན་ད་ལྟའི་ཆར་ཐག་ཆོད་ནས་བཤད་ཐུབ་ཀྱི་མེད་པ་དང་། དྲ་རྒྱའི་གཏོར་རྒོལ་དེ་གཞན་ཞིག་གིས་བཏང་ཡང་འབྱུང་ཁུངས་དེ་རྒྱ་ནག་ནས་ཡིན་ཁུལ་བཟོ་སྲིད་པ་རེད་ཅེས་བཤད་འདུག་ལྷོ་ཀོ་རི་ཡའི་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པས། གནོད་སྐྱེལ་མཁན་བྱང་ཀོ་རི་ཡ་ཡིན་ཀྱང་དྲ་ལམ་གྱི་གཏོར་རྒོལ་གྱི་ལམ་ཁ་ཁ་བསྒྱུར་བ་རེད་ཟེར་ཡོད། གཟའ་ལྷག་པའི་དྲ་རྒྱའི་གཏོར་རྒོལ་གྱིས་ལྷོ་ཀོ་རི་ཡའི་བརྙན་འཕྲིན་ཁང་གསུམ་དང་དངུལ་ཁང་གཉིས་ཀྱི་ཀམ་ཕིའུ་ཊར་ཆ་ཚང་ལས་ཀ་བྱེད་རྒྱུ་མེད་པ་བཟོས་འདུག་དྲ་རྒྱའི་གཏོར་རྒོལ་གྱི་གནས་ཚུལ་མང་དུ་འགྲོ་བ་དང་ཆབས་ཅིག་ཨ་མི་རི་ཀ་ལྟ་བུར་ཕྲུ་གུའི་མ་འོངས་མདུན་ལམ་སློབ་སྟོན་པས་མ་འོངས་པའི་ལོ་30འི་ནང་དྲ་རྒྱ་སྲུང་སྐྱོབ་ཀྱི་ལས་རིགས་མང་དུ་འགྲོ་རྒྱུ་རེད་ཅེས་ཚོད་དཔག་བྱེད་ཀྱི་ཡོད་འདུག་ཡང་འབར་མའི་དབུས་ཕྱོགས་སུ་ཆོས་ལུགས་ཀྱི་འཁྲུག་ཟིང་བྱུང་སྟེ་ཉུང་མཐར་མི་10་ཤི་བ་དང་ཁ་ཆེའི་ཆོས་ཕྱོགས་ཀྱི་ཁང་པ་གཉིས་གཏོར་བཤིག་སོང་བའི་རྗེས་སུ་གཞུང་གིས་ཁུལ་དེའི་མི་མང་རྣམས་ལ་ཕྱི་སྐྱོད་མི་ཆོག་པའི་བཀའ་བཏང་འདུག་གཟའ་ལྷག་པའི་ཉིན་འབར་མའི་མན་ཌ་ལེ་གྲོང་ཁྱེར་གྱི་ཚོང་ཁང་ཞིག་ཏུ་ཁ་ཆེའི་ཚོང་པ་ཞིག་དང་ཉོ་མཁན་གཅིག་གི་དབར་རྩོད་པ་བྱུང་བའི་རྗེས་སུ། འཁྲུག་འཛིང་བྱུང་ནས་ཚོང་ཁང་ཡོད་སར་ཁ་ཆེ་དང་ནང་པ་བརྒྱ་ཕྲག་དབར་རྩོད་རྙོག་ཆགས་འདུག་ཉེན་རྟོག་པས་བཤད་ན་ཁ་ཆེའི་ལྷ་ཁང་དང་ཁང་པ་དེ་བཞིན་ཁ་ཆེའི་སློབ་གྲྭ་སོགས་ལ་མེ་བརྒྱབ་ཡོད་འདུག་མི་བསད་པའི་ཁྲོད་ནས་གཅིག་ནང་པའི་གྲྭ་པ་ཡིན་པ་དང་གཞན་མི་20་ལ་རྨས་སྐྱོན་བྱུང་འདུག་འཁྲུག་ཟིང་དེ་ཡིས་འབར་མའི་གྲངས་མང་ནང་པ་དང་གྲངས་ཉུང་ཁ་ཆེའི་དབར་དངངས་འཚབ་ཡོད་པ་གསལ་སྟོན་བྱས་ཡོད་པ་དང་། སྔ་ལོ་ཡང་འབར་མའི་ར་ཁིན་མངའ་སྡེ་རུ་འཁྲུག་ཟིང་དེ་ལྟ་བུ་ཞིག་བྱུང་ཡོད་པ་རེད། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། རྒྱུན་དུ་ནས་ང་ཚོའི་གསར་འགྱུར་རྣམས་རླུང་འཕྲིན་དང་བརྙན་འཕྲིན་དེ་བཞིན་དྲ་ཚིགས་བརྒྱུད་ནས་གསན་གཟིགས་གནང་རོགས་གནང་། ལས་རིམ་གཟིགས་པར་ཐུགས་རྗེ་ཆེ།